ད་ཁྱེད་རང་ཚོ་ཕལ་ཆེར་གོ་ཐོས་ཡོད་རྒྱུ་རེད་བ། སྔོན་མ་དུད་ཚང་ཆེན་པོ་ཅིག་ཡོད་རེད་བྱས་པ་རེད། འདིའི་མཆོད་ཡོན་སྦྱིན་བདག་གི་སུ་བྱས་བསྡད་ཤག་ཟེར་བླ་མ་ཞིག་ཡོད་རེད། བླ་མ་དེ་རི་ཁྲོད་ཀྱི་ནང་ལ་ཡང་ལུང་པ་དེ་འདྲ་ཞིག་རིའི་སྒང་ལ་ཡང་རི་ཁྲོད་འདི་ལ་བཞུགས་བསྡད་ཀྱི་ཡོད་ས་རེད་དོ། ཨ་ནི་ཚེས་པ་8་དང་15་དང་སྣ་ལྔ་དེ་འདྲ་25་དེ་འདྲ་ལ་ཡང་བླ་མ་དེ་ཚོགས་བཏང་གི་ཡོད་ས་རེད། བླ་མ་མཆོད་པ་ག་ནས་མར་འདི་བྱས་ཚོགས་བཏང་གི་ཡོད་ས་རེད་དོ། ཨ་ནི་དེ་རིང་དེ་ཚེས་པ་8་སུ་བྱས་ན་དེའི་ནང་ནས་སྦྱིན་བདག་དེ་ཁོ་གཡོག་པོ་གཅིག་བླ་མ་དེ་ཡོད་ས་རྩམ་པ་དང་ཨ་ནི་གཅིག་ཕ་གིའི་བུ་རམ་དང་མར་དང་ཕྱུ་ར་དེ་དེ་གས་ཡར་སྐྱེལ་ཁ་བཏང་འདྲ། དེ་ཡང་སྐྱེལ་ཁ་བཏང་དུས་དང་ཁོ་དེ་ནས་ཡང་གཅིག་རི་ལ་འཛེགས་བྱས་གྱེན་ལ་ཡང་ཞེ་པོ་འགྲོ་དགོས་ཡོད་ཙང་། ཁོ་ཕྱོགས་གཅིག་ནས་ཉི་མས་ཚིག་གཉིས་ནས་རྩམ་པ་དེ་ཚོ་ལྗིད་པོ་ཆགས་འདྲ་བྱས་འདུག་དང་། ཨ་ནི་ཁོ་ཁ་ཤུགས་བཏང་འདུག་ག་བླ་མ་དེ། ཁོ་རང་ཨ་ཕའི་རོ་ཆོས་བྱས་ནས་ནང་ལ་མར་བྱས་བྱས་མ་བསྡད་པ་བྱས། མ་དགོས་པའི་རི་སྟོང་སྒམ་པོ་སྒང་ལ་ཞིག་འཛེགས་བྱས། གོ་ལོ་མ་གོ་མི་ལ་སྡུག་པོ་དེ་ཡིན་བསྟན་ནས་ཕྱིན། དེ་ནས་ཉི་མ་དེ་ཚར་ཞིག་ཏུ་བལྟས་ཉིན་ཕྱིན་ད་ཁོ་གང་ག་ལ་བློ་བཏང་གི་ཡོད་རེད། ཉི་མ་ལ་བློ་བཏང་གི་ཡོད་རེད། བླ་མ་ལ་བློ་བཏང་གི་ཡོད་རེད། མ་ཚང་ལ་ནས་ཆོས་ཟེར་མཁན་དེ་ཁྱད་མཚར་རེད་བཤད་བྱས། ཆོས་ལས་ལ་བློ་བཏང་གི་ཡོད་རེད། ད་ཁོ་དཀའ་ལས་ཁག་དེ་ཡོད་རེད་བ། གྲོད་ཁོག་ལྟོགས་ཉི་མས་ཚིག་རྡོག་ཁྲེས་ལྗིད་པོ་བྱས་བྱས་དུས་ད་ཁོ་ཁ་ཞེ་པོ་བཏང་འདུག་ག་དོན་དུ་ཡོད་བླ་མ་ཡོད་སའི་སྒྲུབ་ཁང་ནང་དུ་སླེབས་ཚར་དུས་ད་ཨ་ནི་བླ་མ་དེ་ཁྱོད་དེ་འདྲ་སྡོད་ཨ་ཟེར། ངས་ཚོགས་ཞིམ་པོ་ཅིག་བཞེངས་བྱས་ཨ་ནི་ཚོགས་བཏང་དགོས། ཨ་ནི་གཞིས་ཀ་ལ་མར་སླེབས་ཚོགས་དེ་འདྲ་འཁྱེར་རྒྱུ་ཁོ་ཚོ་ག་ལས་མར་འཁྱེར་རྒྱུ་ཨ་ཟེར་བྱས། ཨ་ནི་ཁོ་བླ་མས་དེ་ཇ་ཞིམ་པོ་ཅིག་བཟོས། ཇ་དཔེ་ཉག་པ་རེ་བཟོས་བྱས་ཁོ་ཁྲུས་དེ་ཚོ་རྒྱག་བཅུག་ཁོ་ངལ་གསོ་རྒྱག་བཅུག་ཨ་ནི་དུ་ལྷོད་ལྷོད་བྱས་བཞག་བྱས་ཁ་ལག་ཟ་བཅུག་ད་དེ་རིང་ཁྱེད་མར་ལོག་མ་རེད། དགོང་དག་མར་སླེབས་བྱུང་ན་འགྲིག་གི་རེད། ཡང་མར་ལོག་ཚར་སོང་ན་ཁྱེད་རང་ལས་སྒུག་གི་རེད། དེ་ལས་དེ་ལྷོད་ལྷོད་བྱས་སྡོད། ཨ་ནི་དགོང་དག་མར་སླེབས་ཚེ་ཅིག་ལོག་རྒྱུ། ཨ་ནི་ཅིག་ཕྱི་པོ་ཅིག་དགོས་ག་རེ་ཟེར་དུས་ང་ཡི་གེ་ལས་སྒུག་བཅུག་སུ་ལོག་ཚོགས་དང་དོ་འཛིན་བཅུག་བཅུག་ཕྱིན་ལོག་ད་དེ་རིང་ཁྱེད་ལྷོད་ལྷོད་བྱས་སྡོད་ཨ་ཕྱིན། ཁོ་རང་ལྐུགས་པ་རེད་མ་གཏོགས་ཅིག་བླ་མ་སེམས་པ་བཟང་པོ་ཞེ་པོ་ཅིག་རེད། བླ་མ་དེ་གཞུག་གུ་དེ་ཚོགས་བཞེངས་བྱས་ཁོ་ཚོགས་བསྡད་འདུག་ཨ་ནི་ཁོ་གཞི་ནས་དད་པ་སྐྱེས་འདུག་བླ་མ་ཟེར་ན་འདི་རེད་ཟེར་གྱི་ཟེར་བ། རྒྱུ་མཚན་ག་རེ་ཟེར་དུས་ཚོགས་དེ་ཞིམ་པོ་ཞིག་འདུག་ཟེར་གྱི་ཟེར་བ། འོ་དེ་རེད། ད་ང་ཚོའི་དད་པ་དེ་ཕལ་ཆེར་དེ་སོ་ཟེར་གདའ། བླ་མས་གདོང་ནས་གཅིག་གནང་ཡག་འདུག་གས། སྟེར་གྱི་འདུག་གས། གཅིག་སྤྲད་ཀྱི་འདུག་གས། འོ་ད་དེ་འདྲའི་སོ་ཞིག་མ་གཏོགས་གཅིག་གིས་ང་ཚོ་ཟ་སོ་ཞེ་པོ་བྱེད་དགོས་རེད་མ་གཏོགས་གཅིག་གིས་ད་གིན་མི་དེ་དད་པའི་སོ་ཆགས་ཤིང་ཆོ་ཐིགས་པ་གཅིག་ཁུར་ཡོད་མ་རེད། ཁོ་དཔེ་ཞོགས་པའི་ཁ་བཏང་ཆོག་ཆོག་དགོང་དག་དད་པ་སྐྱེ་ཆོག་ཆོག་ཁྱད་མཚར་ཞེ་པོ་འདུག་ཨ། ད་ཁོའི་དད་པ་དེ་གཞན་དག་ཁ་ཁ་ཆེ་མོ་ཚོགས་བལྟས་སོང་ན་དད་པ་སྐྱེ་རེད། འོ་དེ་རེད། ང་ཚོའི་དད་པ་དེ་ཚེ་རིང་བལྟས་སོང་ན་དད་པ་སྐྱེ་རེད་བ་ཞིག་རེད་པ། རྒྱབ་ཤི་ས་གཞན་ད་དེ་རེད་ཞིག་རེད། དེ་ད་ང་ཚོ་དེ་བརྟན་པོ་རང་ཡོང་མ་ཐུབ། ད་ཨ་ནི་བརྟན་པོ་བྱེད་ཤོག་ཨ། བརྟག་དཔྱད་བྱེད་དགོས་ཡ་འདི་གལ་ཆེ་ནང་གལ་ཆེ་ཆགས་བསྡད་ཀྱི་ཡོད་རེད་ད། ད་ང་ཚོ་ཨེ་འདྲ་ཡིན་ད། ཆོས་ཉན་སྟངས་ཤོད་རེད་པ། ཁྱེད་རང་ཚོ་ཀུན་སློང་གི་སོ་ནས་མ་བསམ་བཏང་དུས་ད། ཆ་རྐྱེན་དུ་མ་སོང་ན་ནི་མི་འགྲུབ་པ་ཞིག་ཁག་གསུམ་ཚང་དགོས་ཀྱི་ཡོད་རེད་ད། ད་འདི་ད་ནི་ཁྱེད་རང་ཚོ་ཁག་གཅིག་གིས་ཤེས་ཀྱི་རེད། ང་ཚོ་ཉི་མ་སློབ་གྲྭ་དུ་དུས་ཐོག་མང་པོ་ཞེ་དྲག་བཤད་ཀྱི་རེད། སློབ་དེབ་ནང་ལ་མང་པོ་ཞེ་དྲག་ཡོད་རེད། ཨ་ལས་ཨང་དང་པོ་དེ་ག་རེ་ཟེར་ལབ་དུས་ད་སྣོད་ཁ་སྦུབ་པ་ཟེར་དེ་རྩ་བ་ཉིད་ནས་མ་བྱེད་གསུངས་པ་རེད། དཔེར་ན་གཅིག་ལྟོ་སྣོད་དུ་མ་སོང་ན་ནི་མར་ཁ་སྦུབ་ལོག་བྱས་བཞག་བཞིན་ཡོད་ན། འདི་ནང་ལ་ཆུ་ག་ཚད་བླུགས་ནས་ལས་མར་འཛག་འགྲོ་གི་རེད་མ་གཏོགས། ཕྱི་ལོགས་ལ་ཕར་ཟག་འགྲོ་གི་རེད་མ་གཏོགས་ཅིག་ཁོའི་ནང་ལ་ལས་ཡ་རྩ་བ་ཉིད་ནས་ཡོད་མ་རེད་པ་ད། སྣོད་ཁ་སྦུབ་པ་ཟེར་དེ་འདི་རྩ་བ་ཉིད་ནས་མ་བྱེད་གསུང་གི་ཡོད་རེད་ད། སྣོད་ཁ་སྦུབ་པ་ཟེར་དེ་དཔེར་ན་ང་ཚོའི་ཕོར་པའི་སོ་ཞིག་ང་ཚོ་ཇ་བཟས་ཡོང་དུས་ཕོར་པ་དེ་མར་ཁ་སྦུབ་ལོག་བྱས་བཟས་བསྡད་པ་ཡིན་ན། ཕོར་པའི་ནང་ལ་ཇ་འགྲོ་ཡ་རྩ་བ་ཉིད་ནས་ཡོད་མ་རེད། ཇ་གང་ག་ཕྱི་ལོགས་ལ་ཤོར་བཞུགས་རེད། སྤང་ཁའི་སྒང་དང་དུ་བ་ག་ས་ག་ལ་ཤོར་བཞུགས། ཅོག་ཙེ་སྒང་ལ་ཤོར་བཞུགས་རེད་མ་གཏོགས་ཅིག་ཕོར་པའི་ནང་ལ་ཇ་ཡོང་ཡ་ཐིགས་པ་གཅིག་ཁུར་ཡོད་མ་རེད། ད་ད་ག་ནང་བཞིན་བཤད་ན་ང་ཚོས་ཕ་གིའི་གཅིག་ཆོས་ཉན་བསྡད་པའི་ཁ་ཐུག་ལ་ཡང་སོ་སོའི་བསམ་བློ་དེ་ཡི་གེ་ཆོས་རང་ལ་གཏད་བྱས་བླ་མས་ཡིན་ནའི་མ་ག་རེ་གསུང་གི་འདུག་སེམས་ད་ག་རང་ཚུར་ཟིན་བྱས་ཉར་བྱས་སྡོད་དགོས་རེད་མ་གཏོགས་གཅིག་གིས་བླ་མས་ཡིན་ནའི་མ་གསུང་ཡོད་པའི་ཁ་ཐུག་ལ་ཡང་གསུང་ས་དེ་ལུང་པ་དེ་མ་སོང་ན་ལུང་པ་གཞན་དག་ཅིག་ནང་ལ་ཕྱིན། ཁྱེད་རང་ལུང་པ་གཞན་དག་ཅིག་ལོགས་ཀ་ཅིག་ནང་ལ་ཕྱིན་བྱས་བླ་མ་ཡི་གསུང་ཡག་དང་ཁྱེད་རའི་བསམ་བློ་གཉིས་པོ་དེ་དཔེ་དེ་ག་ཚོད་ག་ལོ་ཕྱིན་བྱས་གོ་འཛོལ་བྱས་ཕྱིན་བཤད་པ་ཡིན་ན་ཁྱེད་རང་དོན་དུ་གསུང་ཆོས་ཆ་ཚང་གྲོལ་ཡིན་པའི་ཁ་ཐུག་ལ་ཡ་ཚིག་གཅིག་ཁུར་གོ་གི་མ་རེད། དེ་དག་ང་ཚོ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། དེ་སོགས་ད་སེམས་དེ་ཕ་གིའི་ཅིག་གསུང་ཆོས་ཡིན་ནའི་མ་ག་རེ་གནང་གི་འདུག་དོན་དག་ག་རེ་བཤད་ཀྱི་འདུག་ད་ག་འདྲ་ཏག་ཏག་ཉར་ཐུབ་པ་ཅིག་དང་ད་ག་འདྲ་ཟིན་ཐུབ་པ་ཅིག་འོ་ད་དེ་དགོས་དགོས། དེ་སོགས་སྣོད་ཁ་སྦུབ་རྒྱུ་མེད་པ་བྱས། ཡང་ཁ་ལངས་རྒྱུ་ཞིག་དགོས་ཀྱི་ཡོད་རེད། ཕོར་པ་ཡང་ཁ་ལངས་བྱས་ཟས་དགོས་ཀྱི་ཡོད་རེད་པ། མར་ཁ་སྦུབ་ལོག་བཞག་པ་ཡིན་ན་ཨ་ནི་ང་ཚོ་ཇ་རག་ཡ་དེ་ཤོར་མ་རེད་ད། ད་ཇ་དེ་རག་དགོས་ཀྱི་འདུག་ན་ཡིན་གཅིག་མིན་གཅིག་གི་ཕོར་པ་ཡང་ཁ་ལངས་བྱས་ཟས་དགོས་ཀྱི་རེད། དེ་ནས་བཤད་ནས་ཡིན་ནའི་མ་བླ་མས་མིན་ནའི་མ་ཆོས་ཀྱི་བདུད་རྩི་ཆོས་ཀྱི་ཡིན་ནའི་མ་སྦྱིན་པ་དུ་མ་སོང་ནས་མ་བཏང་ཡོང་དུས་དུ། སོ་སོའི་སྣོད་དེ་ཡང་ཁ་ལངས་བྱས། དེ་ནས་ད་ཏག་ཏག་འགྲོ་ལེ་བྱས་བྱས་ཟས་དགོས་ཡ་དེ་གལ་ཆེ་ནང་གལ་ཆེན་ཆགས་བསྡད་ཀྱི་ཡོད་རེད་པ། ད་ང་ཚོ་སྣོད་ཁ་སྦུབ་པ་ཟེར་དེ་དཔེར་དེ་ག་རེ་ཆགས་འདུག་ཟེར་ན། བསམ་བློ་གཞན་དག་བཏང་བྱས་སྡོད་ཀྱི་འདུག་ཟེར་ན་རྩ་བ་ཉིད་ནས་མ་བྱེད་གསུངས་པ་རེད། དཔེར་ན་ང་ཚོ་ལུས་པོ་འདི་འདིར་སླེབས་ཙོག་ཙོག་བྱས་སྡོད་ག་ཆ་ཆ། ཨ་ནི་སེམས་ཀྱི་ནང་ལ་ཡང་ནང་གི་མོ་བསམ་བློ་གསུངས་འདུག་ད། ལྷ་སའི་དུ་བ་གཙུག་ལག་ཁང་གཡས་གཡོན་དུ་བསམ་བློ་བཏང་བྱས་བསྡད་བྱས། དེ་ནས་ཕར་ཕྱིན་ནས་དེ་འདྲའི་ཅིག་སླེབས་ཀྱི་རེད་བསམ་བསམ་བསམ་བྱས། ཨ་ནི་བསམ་བློ་ཁྱད་མཚར་ཞེ་པོ་དེ་འདྲ། ཨ་ནི་ཞིང་ཁའི་སྐོར་གྱི་བསམ་བློ་འདི་འདྲ་ད། ཡོག་ཅིག་འབྲོག་པའི་སྐོར་གྱི་བསམ་བློ་འདི་འདྲ་ད། བསམ་བློ་གཞན་དག་བཏང་བྱས་སྡོད་ད། ཨ་ནི་སེམས་ནང་ལ་ཆོས་ཅིག་རག་ཡག་ཁུར་བསྡད་ཤོག་མ་རེད། ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཤོག་རེད་པ། ལུས་འདི་བུམ་པ་འདྲ་བར་རིག་བྱས་ནས། སེམས་འདི་གྲོང་ཁྱེར་ལྟ་བུར་རིག་བྱ་སྟེ་ཕྱིན། དེའི་ཁྲིད་ཀྱི་དེ་ད་ཁ་ཁེ་རེག་མ་གསུངས་པ་འདྲ། ལུས་འདི་ཕ་གིའི་དཔེ་ཆ་ཁྲིད་ས་དང་གསུང་ཆོས་གནང་སའི་ཁ་ཐུག་དེ་ཙོག་གེ་ལ་ཅིག་བུམ་པ་ནང་བཞིན་བྱས་ནས་ཙོག་ལེ་བསྡད། སེམས་འདི་དཔེ་གྲོང་ཁྱེར་ནང་བཞིན་བྱས་ནས་ག་ས་ག་ལ་འཁྱམས་ནས་ཕར་ཉིང་ཁྲི་ལ་འཁྱམས། མར་ལྷ་ས་ལ་འཁྱམས། མི་ག་ལྷོ་ཁ་ལ་རྩེད་ཐང་ལ་འཁྱམས། དཔེ་ཆའི་ནང་གི་མར་དོན་དག་དེ་ལ་མར་ཉར་མ་ཐུབ་བྱས་ག་ས་ག་ལ་ཕར་འཁྱམས་སྡོད་ཡ་དེ་ལ་ཡང་སེམས་འཁྱམས་ཀྱི་ཟེར་གྱི་ཡོད་ད། འོ་དེ་གཅིག་འགྲིག་གི་ཡོད་མ་རེད། དེ་མ་བྱེད་གསུང་གི་ཡོད། ད་དེ་ང་ཚོ་སྣོད་ཁ་སྦུབ་པ་ཟེར་དེ་མེད་ཟེར་ནས་གཅིག་ཡིན་ད། ད་ཡང་སྣོད་ཁ་མ་སྦུབ་པ་བྱས་ཁ་ཡར་བསླངས་བྱས་ནས་ལས་རྒྱབ་དེ་པའི་སྡོད་དུས་ཡོད་ན་ཡང་ཡིག་ནང་ལ་སྡོད་རོགས་བྱེད་ཀྱི་མ་རེད། དཔེར་ན་ཕོར་པ་རྐུབ་སྟོན་ཆོག་ཅིག་གི་ཇ་བཟས་དུས་ཡོད་ན་ཁ་དེ་ཡར་བསླངས་ཤོག་རེད། ཁ་བསླངས་བྱས་བཟས་དུས་ཡོད་རེད། འདུག་བཟས་དུས་ཡོད་རེད་དེ། ཁ་བསླངས་བྱས་ཡར་བཟས་དུས་ཡོད་རེད་དེ། ཁུ་དེ་ནས་བཏོན་ཤོག་ཙང་ཇ་དེ་ནང་རྩ་བ་ཉིད་ནས་སྡོད་རོགས་བྱེད་ཀྱི་མ་རེད། ད་ག་ཚོད་དཔེ་ཁུ་གང་ཆ་ཚང་ཁྱེར་ཏེ་ཕོར་ནང་བླུགས་ཀྱི་ནས་གང་ག་འཛག་བསྡད་ཀྱི་རེད་མ་གཏོགས་ཅིག་ཕན་ཐོགས་ཁུར་རྩ་བ་ཉིད་ནས་ཡོད་མ་རེད་པ། ད་ཡིན་གཅིག་མིན་གཅིག་གི་འདི་ནང་རེད། འདི་ནས་ཉར་བྱས་འདི་ནས་བཏང་ཤོག་ཟེར་ཚོད་ཅིག་མིན་པ་བྱས། ང་ཚོ་ཏོག་ཏོག་ཅིག་ངེས་པ་བྱེད་ཤོག་ཨ། ཚིག་རེ་ཙེ་རེ་ཙེ་ཅིག་སེམས་ནང་ལ་ཚུར་ངེས་ལེན་བྱས་བྱས། ཨ་ནི་སང་ཉིན་གནངས་ཉིན་ང་ཚོ་ཕར་མི་ཚེ་སྐྱེལ་ཡིན་དུས་དང་ཕན་ཐོགས་ཨེ་འདུག་མི་འདུག་ཅེས་བེད་སྤྱོད་ཨེ་འདུག་མི་འདུག་ལྟ་ཡ་འདི་ཡིན་ད། ང་ཚོ་ཕི་ནས་ཡོང་ཡག་གི་དམིགས་ཡུལ་དེ་འོ་དེ་རེད། ད་ང་ཚོ་གཞན་དག་ག་གི་ཨ་ལེ་གཅིག་ཐར་པ་དང་ཐམས་ཅད་མཁྱེན་པ་དང་སངས་རྒྱས་གོ་འཕང་ཞིག་ད་ཨ་ལེ་མ་བྱུང་ནས། མི་ཚེ་དེ་སྐྱེལ་ཡིན་པའི་ཁུ་ཐུག་ལ་ཡང་། བྱེད་སྟངས་ཅིག་དང་མི་ཚེ་སྐྱེལ་སྟངས་ཅིག་དང་། མི་ཚུལ་ལྡན་ཞིག་མི་ཡག་པོ་ཆགས་སྟངས་ཀྱི་ཐོག་ལ་ཡ། ད་ང་ཚོས་སྐད་ཆ་འདི་བཤད་ཀྱི་འདུག་ཅིག་འདུག་ཅིག་འདུག་ཅིག་ལབ་བྱས་ཨ་ནི་མ་བཤད་ན་བྱུང་རོགས་བྱས་ན་ཨང་སང་ལ་འདོད་དོ། ད་ང་ཚོ་སྣོད་ཞབས་འདོན་རྒྱུ་དེ་རྩ་བ་ཉིད་ནས་མ་བྱེད་གསུངས་པ་ད། ཞབས་འདོན་རྒྱུ་དེ་བྱས་ན་ཨ་ནི་རྩ་བ་ཉིད་ནས་ཡག་པོ་བྱུང་མ་རེད། ང་ཚོ་ནམ་རྒྱུན་དུས་རྒྱུན་དུ་བཤད་དུས་ཨ་མཆོག་ཀླད་པ་ནས་ཉན་བྱས་གཡོན་མ་ནས་སུ་སུ་སུ་ལ་བཏང་ཤེས་པ་ས་དེ་ཆགས་འགྲོ་ག་དེ་མ་བྱེད་གསུངས་པ་ད། ད་འདི་ནས་ཉན་དེ་བྱས་དེ་གི་100%ཐམ་པ་ཆ་ཚང་ལོག་ཏུ་ང་ཚོ་སེམས་ནང་ལ་ངེས་ཐུབ་ཡ་དེ། དཀའ་ལས་ཁག་པོ་ཞེ་དྲག་རེད། དཀའ་ལས་ཁག་པོ་རེད། རེད་དེ་ད་ཁ་ཤས་ཅིག་ང་ཚོ་ངེས་ཐུབ་པ་ཞིག་དགོས་རེད་པ། དཔེར་ན་དོ་ནུབ་མ་ནང་ལ་མ་སླེབས་ཚར་སོང་ན་དེ་རིང་རྒན་ལགས་ག་རེ་གསུངས་སོང་ག་རེ་བཤད་སོང་ག་འདྲ་ག་འདྲ་གསུངས་སོང་ཟེར་འདྲ་བྱུང་ན་ད་ཨེ་འདྲ་འདྲ་བཤད་སོང་ཨེ་འདྲ་འདྲ་བཤད་སོང་ཞེས་ཅིག་ཆ་ཚང་ལབ་མ་ཐུབ་ནས་ཨ་ལེ་ཆུ་ཚོད་དང་པོ་ནས་བྱས་སྔ་པོ་བར་དུ་དེ་ནས་མ་བཤད་དེ་ལོ་གང་ག་ད་ལབ་ཐུབ་ཀྱི་མ་རེད། ལུས་ཅི་ན་བླུགས་བཤད་ལས་སུ་དེ་འདྲ་ད་ང་ཚོ་བྱེད་ཐུབ་ཀྱི་མ་རེད་པ། དེ་ད་རེ་གཅིག་རེ་གཉིས་རེ་བྱས་ཨེ་འདྲ་གསུངས་སོང་ཕི་འདྲ་གསུངས་སོང་ཨེ་འདྲ་གསུངས་སོང་། དེ་འདྲ་ལབ་ཡག་ཅིག་ང་ཚོ་སྒུག་ཡོད་རེད་ད། དེ་སོགས་ད་སྣོད་ཞབས་འདོན་རྒྱུ་དེ་རྩ་བ་ཉིད་ནས་མ་བྱེད་གསུངས་པ་རེད། དེ་བྱས་ན་ང་ཚོ་སྐྱོན་ཆེ་ཆེ་རེད་ཞེས་ནས་ད་མར་འཛག་མ་འགྲོ་བའི་བྱེད་ཤོག་གསུངས་པ་རེད་ད། ཨ་ནི་དེ་ནས་མར་ཨ་མཆོག་ནང་ལ་ཉན་ཨ་ནི་དཔེ་ཆ་ཚང་ལོག་གང་གི་བཏང་བཞག་པ་ཡིན་ན་ཨ་ནི་འཛག་འགྲོ་བའི་བཟོ་བྱེད་ཅིག་ཞབས་འདོན་རྒྱུ་ཆགས་སོང་བ་རེད། དེ་ང་ཚོ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། དེ་མ་བྱེད་ཞེས་ནས་སྐད་ཆ་ཅིག་བྱས། དེ་ནས་ང་ཚོ་སྣོད་དྲི་མ་ཅན་ཟེར་དེ་མ་བྱེད་གསུངས་པ་རེད། དཔེར་ན་དཀར་ཡོལ་ཡག་པོ་ཞེ་པོ་ཅིག་བྱས་དེ་ནང་བླུག་ཡག་ཁ་ལག་དེ་ཡག་ཐག་ཆོད་ཁུར་བྱས། རེད་དེ་དཀར་ཡོལ་དེ་གཙང་མ་མ་བཀྲུས་པ་བྱས་དེ་ལས་ལ་ཡང་སྒོག་པའི་དྲི་མའི་བཟོ་འདྲ་དེ་ཧམ་དྲིའི་བཟོ་འདྲ་ཅིག་གི་ཐོག་ཅིག་དྲི་མ་སྡུག་ཅག་ཞེ་པོ་ཅིག་ཁ་གི་ཡོད་ན། རུལ་དུ་འཇུག་གི་དྲི་མའི་བཟོ་ཅིག་ཁ་གི་ཡོད་ན། དེ་ནང་ལ་ཁ་ལག་བླུག་དགོས་དུས་ད་ག་འདྲ་ཅིག་རེད་དེ་ཁ་ལག་ལས་ཁ་ཡོང་གི་རེད། ད་དེ་དུས་ཁ་ལག་ཁོ་ཟ་སྙིང་མེད་པ་ཆགས་འགྲོ་གི་རེད། ད་ནི་སྔོན་ལ་ཡང་ང་ཚོ་ག་རེ་བྱེད་དགོས་ཟེར་ན་དཀར་ཡོལ་དེ་ཕར་གཙང་མ་ཡག་པོ་ཞིག་ཕར་ཕྱིས་བྱས། ཁོ་དྲི་མ་དེ་འདྲ་ཁ་གི་འདུག་བས། ཁ་སང་ཁ་ཉིན་འདིའི་ནང་ལ་ཡང་། ལྟོ་ཆས་རྙིང་པ་དེ་འདྲ་བཞག་བྱས་ཅིག་རུལ་དུ་འཇུག་གི་བཟོ་འདྲ་ད། ཧམ་བུ་རྒྱབ་འཇུག་གི་བཟོ་འདྲ་བྱས་བྱས། དྲི་མ་ཁ་གི་འདུག་བས་བལྟས་བྱས་ཨ་ལས་སྔོན་ལ་དཀར་ཡོལ་གཙང་མ་ཞིག་བཀྲུ་དགོས་ཡ་དེ། གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་པ། ད་དཀར་ཡོལ་དེ་དྲི་མ་མེད་འགྱོ་རེད་ཅེས་གཙང་མ་རེད་བྱང་པོ་ཆགས་སོང་ཨ་དེ་ནང་ལ་ཡང་དེ་ཡིས་ཟེར་ཡག་གི་ཅིག་ལྟོ་ཆས་གཙང་ཆེན་པོ་དེ་དང་ལྟོ་ཆས་ཞིམ་པོ་དེ་ཅིག་བླུག་མཁན་ཡིན་ན་ཐོན་དུས་ལྷོད་ལྷོད་ཅིག་ཟ་ཡ་ཡོད་རེད། ད་དཀར་ཡོལ་དེ་གཙང་མ་རྩ་བ་ཉིད་ནས་མ་བཀྲུས་པ་བྱས་ཁ་སང་ཁ་ཉིན་གྱི་ཅིག་ལྟོ་ཆས་ཧམ་བུ་རྒྱབ་འགྱོག་སུ་ད། ལྷག་མ་ལེན་འགྱོག་སུ་ད་རུལ་འགྱོག་སུ་དྲི་མ་ག་ཉིད་བྱས། དེ་ནང་ལ་ལྟོ་ཆས་ཡག་པོ་ཁ་ལག་ག་ཚད་མོ་ག་ཚད་ཡོད་ཕྱིན་བླུག་ག་བྱས་ན་གང་འཚམ་བྱས་ནས་ཁ་ལག་དེ་ཟ་སྙིང་བྱེད་སྙིང་མེད་པ་བཟོ་ཤུགས་རེད། དྲི་མ་དེ་ཁ་ལག་ལ་ཚུར་རྒྱབ་བྱས་ཟ་སྙིང་ཁོ་འདོད་ཡ་མེད་འགྱོ་བཟོ་ཤུགས་རེད་པ། དེ་ནས་བཤད་ན་ད་ང་ཚོའི་ཆོས་དེ་དཔེ་མི་སྲིད་ཀྱི་གཙང་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་སང་ང་ཚོས་ཆོས་ཉན་ཡག་གི་ཀུན་སློང་དེ་ཨ་ལེ་མི་ནས་ཡང་ནང་ནས་མར་ཡོང་དུས་ནས་ད་ཆོས་ཉན་ཡག་གི་ཀུན་སློང་དེ་གཙང་མ་ཅིག་འཁྱེར་བྱས་ཡོང་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ང་མི་ཚེ་རིང་པོ་ཡོང་ཡག་གི་ཐབས་ཤེས་ལ་ཆོས་ཉན་ཡག་གི་བཟོ་འདྲ་ད། ན་ཚ་མ་ཡོང་ཡག་གི་ཐབས་ཤེས་ལ་ཆོས་ཉན་ཡག་གི་བཟོ་འདྲ་ད། ང་ཕྱུག་པོ་ཆགས་ཡག་གི་ཐབས་ཤེས་ལ་ཆོས་ཉན་ཡག་གི་བཟོ་འདྲ་ད། ང་མིའི་དཀྱིལ་ནས་ཡང་མགོ་མཐོན་པོར་བྱེད་ད། སྐད་གྲགས་ཡོང་ཡག་གི་བཟོ་འདྲ་དེ་འདྲའི་གི་ཐབས་ཤེས་ལ་ཡང་ཆོས་ཉན་ཡག་གི་བཟོ་འདྲ་ད། མིས་མཐོང་བྱེད་ཡག་གི་བཟོ་འདྲ་ད། དེ་འདྲའི་གི་ཆེད་དུ་ཆོས་ཉན་ཡག་བཟོ་འདྲ་བྱེད་ཀྱི་ཅེས་བྱས། བསམ་བློ་འདི་བཏང་རྗེས་དེ་ཆོས་ཉན་ག་ཡོང་པ་ཡིན་ན་བཙོག་པ་ཆགས་པ་རེད། ཕོར་པ་དྲི་མ་རྒྱབ་འཇོག་ཞིག་འཁྱེར་བྱས་ཁ་ལག་ཟས་ག་ཡོང་པའི་བཟོ་ཆགས་པ་རེད་ད། ཁ་ལག་འདི་ནས་མར་ཡག་པོ་ག་ཚད་དེ་ནས་ད་ཕན་ཐོགས་མ་རེད། རྒན་ལགས་ཀྱིས་ཡིན་ནས་མར་ཡག་པོ་ག་ཚད་ཅིག་བཤད་ག་བྱེད་ཀྱི་ཡོད་ནའི་ལས། ཁྱེད་རང་ཡིན་ནས་མར་འཁྱེར་དུས་ཡག་སེམས་འདི་ཆོས་ཉན་དུས་ཡག་ཁ་ལག་འདི་བདག་པོ་རྒྱབ་དུས་ཡག་སེམས་འདི་བཙོག་པ་དྲི་མ་ཡིན་རྒྱུ་མདོག་ངན་པ་ཞེ་པོ་ཅིག་འཁྱེར་དུས་ཡོད་ཙང་དོན་དུ་ཆོས་འདི་ཕན་རྩ་བ་ཉིད་ནས་ཐོགས་མ་རེད། ཁ་སང་ཁ་ཉིན་ང་ཚོ་ཟེར་ཡག་ནང་བཞིན་བྱས་ནས། ང་རྒན་ལགས་ཀྱི་དེ་ནས་མར་ཆོས་ཉན་ག་ཡོང་ཡག་དེ་ད་ཁ་བདེ་པོ་རེ་ཆགས་རྗེས་ཨ་ནི་གཞུག་གུ་མི་དང་ཕར་ཚུར་རྩོད་པ་རྒྱབ་རེས་བྱེད་བྱས། ཨ་ནི་ང་ཁ་བདེ་པོ་ཆགས་སྐད་གྲགས་ཡོང་ཡག་གི་ཐབས་ཤེས་ཡིན་བསམ་བསམ་སོང་དེ་འདྲའི་བསམ་བློ་བཏང་གི་དེ་ནི་ཆོ་ཐག་པོ་གཅིག་ཡོད་མ་རེད། དེ་ད་ཨ་ནི་ཁ་སང་ང་ཚོ་བཤད་སོང་ང་བདག་དང་བཙུན་མོ་རིན་པོ་ཆེ་གཅིག་པོ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བར་ཤོག་ཟེར་སོང་དེ་འོ་དེ་འདྲའི་གི་བསམ་བློའི་སོང་དེ་འཁྱེར་བྱས་བསྡད་ཡོང་གི་བསྡད་པ་ནི་ཨ་ནི་ཆོས་ཉན་ཡག་རྩ་བ་ཉིད་ནས་གོ་ཆོད་ཀྱི་ཡོད་མ་རེད་ད། ཆོས་དཔེ་བཙོག་པ་ཆགས་འགྲོ་གི་ཆོས་འཕྲོ་བརླག་འགྲོ་གི་ཡོད་རེད། ཉན་ཤོས་དེ་གང་ག་འཕྲོ་བརླག་རེད། འོ་ད་དེ་ཆོས་རྒྱུན་ནི་མེད་སྐྱོར་ཆགས་འགྲོ་གི་ཡོད་རེད་པ། ད་ནམ་རྒྱུན་དུས་རྒྱུན་དུ་ང་ཚོས་བསམ་བློ་ག་ནས་བཏང་ནས་ལས་ཁྱེད་ཚོ་སེམས་ལ་ཤོར་ཤོར་ཉེ་དེ་བྱེད་བྱེད་སྡོད་ཨ། ནམ་རྒྱུན་ང་ཚོ་གོམས་གཤིས་ཤོར་ད། བསམ་བློ་ག་འདྲས་བཏང་ནས་དང་སྐད་ཆ་ག་འདྲས་བཤད་ནས་དང་ལས་ཀ་ག་འདྲས་བྱེད་བཏང་ན་གུ་ཀྱོག་བརྒྱབ་པ་ཆ་བཞག་ན་ལས། ཨང་དང་པོ་ག་རེ་བསམ་བཏང་དགོས་ཟེར་དུས་ང་རང་ལ་བསམ་བཏང་བྱས། དོ་ལས་ཀར་ཅིག་ལ་ཕྱིན་པ་ཆ་བཞག་ན་ལས་ང་ཕན་ཐོགས་སུ་གལ་འདུག་གས། ང་འབྲེལ་བ་སུ་གལ་འདུག་གས་དེ་ང་ཕན་ཐོགས་ཡ་ད། བག་ཆགས་བཞག་ཡ་ཞིག་ད་ཅིག་གལ་འདུག་གས་ཡོང་འབོག་སུ་ནས་གལ་ཡོང་འདུག་གས། ད་ཨང་དང་པོ་འཁྱེར་ཡ་དེ་ང་རེད། དཔེ་རེ་ཅིག་ཆ་མཚོན་པ་ཡིན་ན། དེ་རིང་འདི་ནས་མར་སྣང་རྫོང་ནས་བྱས་མར་རྒྱ་ཚ་ངོས་དང་རྩེད་ཐང་ངོས་ལ་མར་འགྲོ་དེ་ཉིད་ལྷ་ས་ངོས་ལ་མར་འགྲོ་དེ་ཉིད་ཀྱི་མོ་ཊ་གཅིག་མི་ཤ་མོ་དེ་བརྡབས་ཤག་ཟེར་གྱི་འདུག་ག་རྡུང་ཁུ་རྒྱབ་ཤག་ཟེར་གྱི་འདུག་ག་ཟེར། ད་བརྡབས་ཤག་ཟེར་དེ་ཁམས་པའི་སྐད་རེད་བ། ང་ཚོ་དེ་ཡ་དབུས་གཙང་ངོས་ཀྱི་སྐད་བཤད་ན་མོ་ཊ་ཅིག་རྡུང་ཁུ་རྒྱབ་ཤག་ཟེར་གྱི་འདུག་ན། ད་ད་རང་ཞོགས་པས་ངའི་སྤུན་ཀྱག་ཅིག་ང་དང་འབྲེལ་བ་ཡོད་དུ་འགྱོ་ཅིག་ངའི་སྤུན་ཀྱག་ཅིག་ངའི་ཕམ་སྤུན་ཀྱག་ཅིག་དེ་ནས་མར་ཕྱིན་སོང་བསམ་བསམ་གྱི་བསམ་བློ་ཅིག་ཡོད་པ་ཅིག་ཕྱིན་ཤི་འགྱོ་ཕྱིན་ན་ད་སེམས་ནང་ལ་སྐད་ཆ་དེ་གོ་ལོང་མེད་ནས་པ་ལོ་ཀོ་ལོ་ཆགས་ཀྱི་འདུག་པ། འོ་ཙི་ད་ངའི་སྤུ་གུ་ད་རང་དེ་ནས་མར་ཕྱིན་སོང་ཁོ་མེད་འགྲོ། ཨ་ནི་ཁང་བ་བརྒྱབ་ནས་ཨེ་དྲག་རྩད་གཅོད་བཏང་ནས་ཨེ་དྲག་མོ་ཊ་ག་འདྲ་ཞིག་འདུག་ས། ཨང་གྲངས་ག་འདྲ་རེད་ཟེར་གྱི་འདུག་ཆུ་ཚོད་ག་དུས་རེད་ས། ད་རྩད་གཅོད་ཞེ་པོ་བཏང་གི་རེད་པ། ད་སོ་སོ་དང་འབྲེལ་བ་རྩ་བ་ཉིད་ནས་མེད་དུ་འགྱོ་ཅིག་ཕར་བརྡབས་ཐུབ་ན་ཨ་ནི་ཆོབ་ལངས་ཀྱི་རེད། ད་ཆོབ་ག་རེ་རེད་དེ་རྡུང་ཁུ་རྒྱག་གོ་ལོང་མོ་གོ་དེ་རྒྱབ་ཤག་ས་ཆེ། རྩེ་ནི་རྩེ་ཡག་སོ་ཞིག་མ་གཏོགས་ཅིག་སེམས་ནང་ལ་ག་གེ་མི་འདུག་ག་བྱས་ཙང་ང་ཚོ་གོམས་གཤིས་སྡུག་ཅག་ཞེ་པོ་ཅིག་གུ་ཀྱོག་རྒྱབ་ཚད་ལོ་བཤད་ཚད་ལོ་བྱས་ཚད་ལོ་བསམ་ཚད་ལོ་གང་ག་ང་ས་ཆ་ཨང་དང་པོ་ཁྱེར་ཡོང་གི་དེ་ཅིག་ང་ཚོ་བསམ་བློ་སྡུག་ཅག་ཞེ་པོ་ཅིག་འོ་འདི་ད་ཆོས་བྱས་ན་ལས་བཙོག་པ་བཟོས་ཤག་སྐད་ཆ་བཤད་ན་ལས་བཙོག་པ་བཟོས་ཤག་ང་ཚོ་ཡག་པོ་མ་བྱུང་ཡིན་ཡང་ཁ་དེ་མ་སོང་ན་ཡང་། མཐོ་མ་བྱུང་ཡིན་སྤུས་དག་པོ་མ་སོང་ཡིན་དེ་འོ་འདི་རེད་ད། བསམ་བློ་དེ་བཟོ་བསྡད་ཀྱི་ཡོད་རེད། བསམ་བློ་དེ་བཟོ་བསྡད་ཀྱི་ཡོད་རེད་པ། ད་དུང་རྡོག་རྡོག་ཏུ་ངས་ད་གིན་ཟེར་ཡག་དེ་རེད་པ། དེ་ནས་མར་རྩེད་ཐང་ལ་འགྲོ་བསྡད་མཁན་གྱི་མོ་ཊ་ཅིག་རྡུང་ཁུ་རྒྱབ་བྱས་ང་དང་འབྲེལ་བ་ཡོད་དུ་འགྱོ་ངའི་ཕམ་སྤུན་ཀྱག་སུ་འདྲ་ད། ངའི་སྤུ་གུ་སུ་འདྲ་ད། ངའི་ཅོ་ཅོ་ཨ་ཅག་སུ་འདྲ་ད། ངའི་ཨ་ཁུ་ཨ་ཞང་སུ་འདྲ་འདི་འདྲ་ནང་ཡོད་པ་བྱས་རྗེས། འབྲེལ་བའི་མགྱོགས་སུ་ཆགས་དུས་གང་སེམས་ཁྲལ་ཡོད་རེད། ཁ་བ་རྒྱག་ག་འགྲོ་གི་རེད། མར་ལྟ་ག་འགྲོ་གི་རེད། ག་འདྲས་རེད་ས་ད་མོ་ཊ་ག་འདྲས་བྱས་ཤོག་ཟེར་གི་འདུག་སུས་ནོར་འདུག་རྩིས་ཆེན་གྱིས་ནོར་འདུག་གས་སུས་ནོར་འདུག་ད་ང་ཚོས་རྩད་གཅོད་ཞེ་པོ་ཅིག་བཏང་ནས། ཨ་ནི་ཆང་ཕོར་པ་གཅིག་པ་གཅིག་རྐྱང་རེད། གཅིག་ཕི་གཅིག་རྙོག་དྲ་འཕྲད་པ་གཅིག་པ་གཅིག་རྐྱང་རེད་དེ། ཨ་ནི་ང་ཚོ་ཁ་ལོ་བ་བཙིར་དགོས་འདུག་གས། གཅིག་སྒོར་རྩ་རེ་གཅིག་ཨབ་ཞུ་ཡ་འདུག་གས། ག་འདྲས་བྱེད་དགོས་འདུག་ད་ང་ཚོས་བསམ་བློ་ཞེ་པོ་ཅིག་བཏང་ནས། ད་རྩོད་པ་ཞེ་པོ་རྒྱབ་བྱས་ང་བྱེད་ཡ་དེ། ང་ཚོའི་ནམ་རྒྱུན་རྟག་པར་ཞིག་ཡོང་བསྡད་ཀྱི་འདུག་ག་ད་དེ་རྒྱུ་མཚན་ག་རེ་ཟེར་ན་འདུག་ང་ས་ཅིག་མི་འདུག་པའི་སེམས་ནང་ལ་ཡང་ཅིག་ང་ང་ཞེས་ནས་རྟག་པར་ཞིག་ཅིག་ཤར་ཡོང་ཡག་གི་ཅིག་རྩ་ཆེན་པོར་ཅིག་བརྩི་དུས་ཡག་ཅིག་ཡོང་བསྡད་ཀྱི་འདུག་ག་ཨ་ནི་ང་ཚོ་ད་ལྟ་གུ་ཀྱོག་རྒྱབ་ཅིག་བྱེད་ཡག་དེ་གི་གང་ག་ཅིག་ད་འཛམ་བུ་གླིང་གི་མི་ག་འདྲས་ཅིག་ནས་ལས་ཉི་མ་གནམ་ལས་ཁ་ཤས་ཉལ་ཆས་ལྷོད་ལྷོད་བྱས་ཟས་བྱས་ཉལ་ཆས་དེ་ཉིད་མི་རྡོག་པོ་ཅིག་མི་འདུག་ག་ཞིང་པ་ཡིན་ནའི་འདྲ། ལས་བྱེད་པ་ཡིན་ནའི་འདྲ། འབྲོག་པ་ཡིན་ནའི་འདྲ། གྲྭ་པ་ཨ་ནེ་ཡིན་ནའི་འདྲ། ག་རེ་ཡིན་ནའི་ལས་ཅིག་ཁུ་ལུ་ཁུ་ལུ་གུ་ཀྱོག་ར་ཅིག་རྒྱག་གི་འདུག་ཡ་དེ་ག་རེ་རེད་ཟེར་ན་དུས་ཐོག་ཡི་གེ་སེམས་ཀྱི་ནང་ཡི་གེ་ང་སྐྱིད་པོ་ཅིག་ཡོང་རོགས་བྱས་ན་བསམ་བསམ་བསམ་བློ་དེ་འཁྱེར་བྱས། ཨ་ནི་བསམ་བློ་ཡི་གེ་མར་ཀུན་སློང་བྱེད་པ་ཟེར་ན་ཡང་མི་འདུག་ཡི་གེ་མར་ཐེབས་པ་ཟེར་ན་ཡང་མི་འདུག་དེ་འདྲའི་ཞིག་གི་སྟེང་ནས། ཨ་ནི་ང་སྐྱིད་པོ་ཡོང་ཡག་གི་ཐབས་ཤེས་ལ་ཡང་། ད་ང་ཚོ་ཧུར་ཐག་ཧུར་ཐག་བྱེད་ག་ཞིག་ཡོད་རེད་པ། སྐྱིད་པོ་ཡོང་ཡག་གི་ཐབས་ཤེས་འདི་དཔལ་འབྱོར་ལོངས་སྤྱོད་དེ་རེད་ཤག་བསམ། དཔལ་ཤག་བསམ། དངུལ་ཤག་དེ་རེད་ཤག་བསམ། ཨ་ནི་ང་ཚོས་ང་ཟ་རྒྱུ་དགོས་རེད། ང་འཐུང་རྒྱུ་དགོས་རེད། ང་སྡོད་ཡག་གི་ཁང་པ་དགོས་རེད། ང་ཕར་ཚུར་བེད་སྤྱོད་གཏོང་ཡག་གི་དངུལ་དགོས་རེད། ཨ་ནི་ང་ན་སོང་ནས་སྨན་རིན་སྤྲོད་ཡག་དངུལ་དགོས་རེད། འོ་དེ་འདྲའི་གི་ཐབས་ཤེས་ལ་ཡང་དཔལ་ཤག་རྐུབ་ལ་རྒྱུག་ཡག་ཅིག་ད་ང་ཚོས་དེ་བྱ་གི་འདུག་ག་དེ་རྒྱུག་ཡག་དེ་གི་གང་ག་ཡིད་སེམས་ནང་ནས་གཅིག་རང་དམིགས་ཡུལ་གཅིག་རང་ང་ཚོ་གང་ག་གཅིག་པ་གཅིག་རྐྱང་རེད། དཔལ་ཤག་རྐུབ་ལ་རྒྱུག་ཡིན་པའི་ཁ་ཐུག་ལ་ཡོད་དུས་དཔལ་ཤག་རག་ཆེ་ཆུང་གི་ཁྱད་པར་ཡོད་རེད། ཁ་ཤས་དཔལ་ཤག་ཨོ་ཙི་རག་གི་རེད། ཁ་ཤས་ཞེ་དྲག་རག་གི་མ་རེད། ཁ་ཤས་ཤུགས་ཆེན་པོ་ཞེ་དྲག་རག་གི་རེད། རག་ཆེ་ཆུང་གི་ཁྱད་པར་ཡོད་རེད། སོ་ཆེ་ཆུང་གི་ཁྱད་པར་ཡོད་རེད། རེད་མ་གཏོགས་གཅིག་གི་གང་གའི་བསམ་བློའི་ནང་ལ་ཡོད་པ་དེ་གཅིག་པ་གཅིག་རྐྱང་རང་གང་ག་སྐྱིད་པོ་བྱུང་རོགས་ཞེས་བསམ་བློ་དེ་འཁྱེར་བྱས། སྐྱིད་པོ་བྱུང་རོགས་ཡོད་ན་བསམ་བསམ་གི་བསམ་ཚུལ་དེ་ནང་ལ་ཡང་རྩད་གཅོད་དུ་མ་སོང་ཅིག་བཏང་མཁན་ཡིན་ན། སེམས་ཅན་ཐམས་ཅད་སྐྱིད་པོ་ཡོང་རོགས་བྱས་ན་བསམ་བྱས་དཔལ་ཤག་རྐུབ་ལ་རྒྱུག་སྡོད་མཁན་ཨ་ཕ་རྐུབ་ལ་རྒྱུག་སྡོད་མཁན་མི་རྡོག་པོ་གཅིག་མི་འདུག་གཞན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ང་ཨ་མ་འགྲོ་གི་ཡིན། གཞན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ང་དངུལ་བསགས་ག་འགྲོ་གི་ཡིན། ཡོང་འབབ་བསགས་ག་འགྲོ་གི་ཡིན། ང་དཀའ་ལས་རྒྱག་གི་ཡིན། ང་འབྲོག་པའི་ལས་ཀ་བྱེད་ཀྱི་ཡིན། ང་ཞིང་པའི་ལས་ཀ་བྱེད་ཀྱི་ཡིན། ང་ལས་ཁུངས་ལས་ཀ་བྱེད་ཀྱི་ཡིན་ཟེར་མཁན་སུ་གཅིག་མི་འདུག་ག་ད་ཡི་གེ་ནང་ཡི་གེ་སྐྱིད་པོ་བྱུང་རོགས་བྱས་ན་བསམ་བསམ་ཚུལ་དུ་ཡོད་རེད། སྐྱིད་པོ་བྱུང་རོགས་བྱས་ན་བསམ་ཚུལ་ནང་ལ་ཡང་། མི་མང་ལོས་ཡོད་རེད། ག་ཚད་རེད། གྲངས་ཀ་ག་ཚད་ཡོད་ཟེར་དུས་ན་གཅིག་རེད། ང་རེད། དེ་རེད། དེ་མ་གཏོགས་ཞེ་དྲག་ག་གེ་ཡོད་མ་རེད་ད། ག་ཚད་བཤད་ནས་མ་བཤད་ནས་འོ་དེ་རེད་ད། ང་དཀའ་ལས་ཁག་གི། ང་ག་ཚད་ག་ཚད་རྒྱབ་ཤོད། ག་ཚད་ཟེར་ནས་མ་ཟེར་ནས། འོ་ད་ངའི་དོན་དག་རེད། ང་མི་གཅིག་གི་དོན་དག་རེད་མ་གཏོགས། དེ་ནང་ལ་བསྟན་པའི་དོན་དག་ཡོད་མ་རེད། སེམས་ཅན་གྱི་དོན་དག་ཡོད་མ། སུ་གང་གི་དོན་དག་ཡོད་མ་རེད། ང་ཟེར་གི་བསམ་བློ་དེ་ཁོང་པའི་ཁ་ཐུག་ལ་དེ་དང་ཨ་ནི། སྐྱག་རྫུན་ཤོད་ཡ་དེ་དེ་ནས་ལས་ཡོང་གི་འདུག་ག་ང་ཡག་པོ་ཡོང་ཡག་གི་ཐབས་ཤེས་ལ་ཡང་ཨ་ནི་སྐྱག་རྫུན་ཤོད་ཡག་སོགས་ཆགས་བྱས། ཨ་ནི་གཅིག་ཁ་སང་ཉིན་ལ་ཡང་རེད་ཟེར་ཡག་གི་སྐད་ཆ་དེ་སླེབས་དུས་ཡོད་ན། ད་ད་རེས་ངས་མ་རེད་ཟེར་ལབ་གི་དེ་ནི་ཡང་ང་མི་དཀྱིལ་ལ་ཡང་ངོ་ཚ་མོ་ངས་ང་མི་དཀྱིལ་ལ་ཡང་ཁྲམ་པ་རེད་ཟེར་མོ་ཟེར་བྱས། ཨ་ནི་ཡང་མགོ་སྐོར་ཅིག་ག་འདྲས་བལྟས་པ་དགའ་འདུག་འགྲེལ་བཤད་ཅིག་ག་འདྲས་བརྒྱབ་པ་དགའ་འདུག་ཅེས་ཨ་ནི་ཡང་ཁོས་ཀླད་པ་གཡུག་གི་འདུག་ག་ང་ཚོས་གཅིག་ཆེ་ས་ནས་བཤད་སོང་ན་གཅིག་དོ་སྲོག་གཅོད་དུས་ཡ། རྐུ་མ་བརྐུ་དུས་ཡ། འདོད་ལོག་སྤྱོད་དུས་ཡ། དེ་ཚོ་ཐམས་ཅད་ལོ་གང་ག་ང་སྐྱིད་པོ་བྱུང་རོགས་བྱས་ན་བསམ་བྱས་བསམ་སྟངས་ཤོད་བསྟན་ཉར་བ། ང་མི་ཚེ་རིང་པོ་སྡོད་རོགས་བྱས་ན་བསམ་བསམ་བསམ་ཚུལ་དེ་རེད། ཨ་ནི་ང་མི་ཚེ་རིང་པོ་སྡོད་རོགས་བྱས་ན་བསམ་བསམ་གི་བསམ་ཚུལ་དེ་ཡོད་ཙང་། ངའི་གཟུགས་པོ་དེ་ཕར་ཨམ་ཐང་གཅིག་གི་སྐྲག་ག་ངར་ཅིག་དགོས་ཀྱི་ཡོད་རེད། ཁ་སང་ཨེམ་ཆི་ལགས་ཀྱིས་གཟུགས་པོ་བརྟག་དཔྱད་བྱས་རྗེས། གཟུགས་པོ་སྐྱོ་པོ་འདུག་གསོས་གཏོང་དགོས་ཀྱི་ཞེས་ནས་འོ་སྐད་ཆ་དེ་བཤད་རེད་བ། ཨ་ནི་ང་གསོན་པོ་སྡོད་ཡག་དང་ང་གཟུགས་པོ་ཡག་པོ་ཡོང་ང་གསོས་གཏོང་ཡག་གི་ཐབས་ཤེས་ལ་ཡ། ཨ་ནི་ཉོ་ཆ་སུ་ལ་གཟིགས་ཡོད་རེད་ཟེར་ན་དུས་དུ། ཉོ་ཆ་དུ་བ་ར་ལུག་འདྲེ་དང་གཡག་དང་། བི་དང་གླང་གོག་དང་དེ་གས་ལ་ཉོབ་ཆ་ཟེར་གྱི་ཡོད་རེད། ཨ་ནི་ང་གཟུགས་པོ་གསོ་གཏོང་ཡག་གི་ཐབས་ཤེས་ལ་ཨ་ནི་ང་ཤ་ཟ་དགོས་ཀྱི་ཡོད་རེད། ང་འོ་མ་འཐུང་དགོས་ཀྱི་ཡོད་རེད། ང་མར་འཐུང་དགོས་ཀྱི་ཡོད་རེད། དེ་དུས་ད་ཁོ་ཚོའི་དོན་དག་ལ་པགས་པ་བཤུ་དགོས་ཀྱི་འདུག་ག། སེམས་ཅན་ཐམས་ཅད་ཀྱི་གཟུགས་པོ་ཡག་པོ་ཡོང་ཡག་གི་ཐབས་ཤེས་དང་། སེམས་ཅན་ཐམས་ཅད་ལ་གསོ་གཏོང་ཡག་གི་ཆེད་དུ་དེ་འདྲའི་གལ་ཡོད་མ་རེད་ད། ང་ཡག་པོ་ཡོང་ཡག་ཐབས་ཤེས་རེད། ད་དང་པོ་ནས་དཔེ་སྐྱོ་སྐྱོ་ཆགས་ཚར་རེད། གོམ་པ་རྒྱབ་བྱས་འགྲོ་དུས་ཁ་ཐུག་རེ་བྱས་འགྲོ་ག་བྱེད་ཀྱི་རེད་དེ། ལས་ཀ་བྱས་ཡིན་དུས་དང་སྐད་ཆ་བཤད་ཡིན་དུས་དང་བསམ་བློ་བཏང་དུས། སྐྱོ་སྐྱོ་རྐྱང་རྐྱང་བཏང་བྱས་སྡོད་མཁན་ཅིག་མ་གཏོགས་ཅིག་གི་ཁ་ཐུག་རྒྱག་མཁན་ཅི་ཡོད་མ་རེད་ད། ད་ང་ཚོ་དང་པོ་དང་པོ་ནོར་ས་བོ་དེ་ནས་ནོར་སྡོད་ད། དང་པོ་ནོར་ས་བོ་དེ་ནས། ད་ཨ་ནི་ང་ཚོ་ཆོས་ནང་ལ་ཡང་འདི་ནས་ནོར་དུ་ཡོད་ན་ཆོས་ནང་ལ་ཡང་ངའི་དོན་དག་ལ་བསམ་བློ་ཁོ་རྩ་བ་ཉིད་ནས་བཏང་ཆོག་གི་མ་རེད་པས། ང་ལྟོ་ཟ་དགོས་མ་རེད་པས། ང་གོས་ལོག་གོན་དགོས་མ་རེད་པས། ང་མི་ཚེ་སྐྱེལ་དགོས་མ་རེད་པས། ང་ལ་པེ་ཤག་དགོས་མ་རེད་པས། ང་ལ་ཁང་པ་དགོས་མ་རེད་པས། ང་ལ་དངུལ་དགོས་མ་རེད་པས་ཟེར་གྱི་འདུག་དེ་འདྲས་ཟེར་གྱི་ཡོད་མ་རེད། དགོས་རེད། ཡིན་ནའི་ད་ལྟའི་བསམ་བློ་དེ་ད་ལྟའི་ང་ཚོའི་བསམ་བློ་བཏང་སྟངས་ཤིག་འདུག་ག། དེ་མི་གཞན་དག་ལ་མ་དགོས་པའི་བཟོ་ཅིག་ང་ལ་དགོས་མཁན་བཟོ་ཅིག་འདུག་གོ། ཁྱེད་ཚོ་དགོངས་པ་བཞེས་ཀྱིན་བཞེས་ཀྱིན་གསན་ཤོག་ཨ། ང་ཟ་དགོས་མ་རེད། ང་འཐུང་མ་རེད། ང་ལ་དཔལ་འབྱོར་དགོས་མ་རེད། དེ་ཅི་ཟེར་གྱི་ཡོད་མ་རེད་ད། ནམ་རྒྱུན་དུས་རྒྱུན་དུ་ང་ཚོ་རྒན་གཞོན་ཡིན་དུས་ལ་གཅིག་མི་འདུག་པས། ད་ལོ་དཔེར་ན་གཅིག་གི་སྤྱི་ཚོགས་དེ་ཨོ་ཙམ་བྱུང་བསྡད་ཡོད་པ་བྱས། འོག་མ་དེ་ཞེ་པོ་རང་བྱུང་བསྡད་མེད་ན་འོག་མ་དེ་སྤྱི་ཚོགས་དེ་ལ་དགའ་པོ་རང་བྱེད་ཀྱི་མི་འདུག་ག། གང་ལྟར་ཁ་ནས་གང་བཤད་ནས་མ་བཤད་ནས་སེམས་ནང་ལ་མ་བདེ་སི་སི་ཞིག་སླེབས་བསྡད་ཀྱི་འདུག་ག། ཁོ་ཚོ་མི་ད་རེས་ཞེ་པོ་བྱུང་བ་རེད་ས། ད་ཞེ་པོ་ཞེ་པོ་ཁྲམ་པ་རྐྱང་རྐྱང་བཤད་བྱས་ས་བྱས། ཡང་གཅིག་དེ་སྐུ་ལ་ཡ་གཅིག་ལབ་ཡོང་གི་རེད་བ། ཞབས་སྐྱོར་གཅིག་འགྲོ་བྱས། དེ་ལྟར་ང་ཚོ་བསམ་བློ་ཡག་པོ་ཐོངས་དང་། དངོས་གནས་བཤད་ན་རྒན་གཞོན་རེད། ཕ་གཅིག་མ་གཅིག་རེད། དགའ་དགོས་ཡ་ཅིག་རེད་དེ། ཨ་ནི་དགའ་གི་མི་འདུག་གོ། ད་ཁྱེད་རའི་བསམ་བློའི་ནང་ལ་བྱས་ན་གཞན་དག་ལ་མ་རག་པ་བྱས་ཁྱེད་རང་རག་ན་དགའ་གི་འདུག་ག། ཁྱེད་རང་རག་པ་དང་ཆབས་ཅིག་ལ་མི་གཞན་དག་ལ་རག་པ་ནི་ཅིའི་དགའ་གི་མི་འདུག་ག། ཁྱད་མཚར་ཞེ་པོ་ཞིག་ཨ་ནི་ང་ཚོ་བསམ་བློ་ཧམ་པ་ཚ་པོ་ཞིག་ནམ་རྒྱུན་ང་ཚོ་དུས་རྒྱུན་དུ་རྟག་པར་ཞིག་བཏང་གི་ཡོད་ད། སོ་སོས་མ་དགའ་སའི་མི་ཞིག་རེད་འདུག་ན། ཁོ་ལོ་གཅིག་གཉིས་ཅིག་མ་ཐུག་པ་བྱས། ཟླ་བ་ཁ་ཤས་ཅིག་མ་ཐུག་པ་བྱས། དེ་རིང་འདུག་ཨ་ཚོ་ཐོབ་རྒྱག་གི་རྒྱག་ཞིག་ཐུག་བྱས། ཁོ་དེ་མ་ཐག་མར་བྱས་བསྡད། ཡང་མེད་ན་ཁྱེད་རང་ཚོ་གཅིག་ནང་ཨ་མ་ནང་ཚང་གཅིག་ནང་ཨ་མར་གཅིག་སོ་སོ་དང་འཆམ་གྱི་མེད་ན། དུས་ཚོད་རིང་པོར་ཅིག་མ་ཐུག་པ་བྱས། ད་རེས་ཅིག་ཐུག་བྱས། དེ་དེ་མ་ཐག་མར་བྱས་བསྡད་འདུག་ན། ད་དུང་སོ་སོའི་རོགས་པ་ཐུག་གི་འདུག་དང་ཨ་ལབ་ཀྱི་རེད་བ། འོ་དེ་ད་དུང་ཤི་མི་འདུག་ག་ཟེར་བྱས། ད་སྐད་ཆ་དེ་ཚོ་དང་བསམ་བློ་བཏང་སྟངས་དེ་ཚོ་ང་ཚོས་བསམ་བློ་གཏོང་དང་ཧམ་པ་ག་ཚད་ཀྱི་ཧམ་པ་མ་རེད། མི་དེ་མ་ཐག་མ་དེ་བསྡད་ཤོག་ད་ཁྱེད་རང་ཡ་མཚན་ཞིག་འདུག་ག། ཨ་ནི་དེ་མ་ཐག་མ་བྱས་བསྡད་མ་ཆོག་རེད་པས། ཁྱེད་རང་དེ་མ་ཐག་མ་བྱས་བསྡད་ཤོག་ས་ཡ་མཚན་ཞིག་ཉིད་ཅང་མི་འདུག་ག། ཁྱེད་རང་མི་གཞན་དག་མི་བདེ་ཐང་རེད་ཤག་ད་དུང་ན་མི་འདུག་ད་དུང་ཤི་མི་འདུག་བྱས་ནས་མི། ཨ་ནི་ཤི་དགོས་རེད་པས་ཁྱེད་རང་གཉིས་ལ། དེ་བསམ་བློ་བཏང་སྟངས་དེ་ཚོ་ང་ཚོ་བཙོག་པ་ཞེ་པོ་ཅིག་བསམ་བློ་དཔེ་ཡུར་གྱི་ཧམ་པ་ཆེན་པོ་བཏང་ཡོད་དེ། འོ་དེ་རྒྱུ་མཚན་དེ་རེད་ད། ངས་ཁ་སང་ཞུས་ཡིན་པ་ཁྱེད་ཚོ་ལ་ཡ། ཨ་ལེ་ཨང་དང་པོ་ང་ཚོ་ཚོས་བཟའ་ཚང་བྱས་རྗེས་ངོ་ཤེས་འདུག་ད་ངས་དཔེ་ཆའི་ནང་གི་སྐད་ཆ་དེ་ག་བཤད་བསྡད་ཀྱི་ཡོད་ད། ཤེས་ང་འདི་རྒྱུས་སྐད་ཡོད་མ། ང་ཆུང་ཆུང་སྒང་ནས་གྲྭ་པ་བྱས་པ་འདུག་བཟའ་ཚང་འདུག་རྒྱུས་ཅི་ཡང་མེད། ད་དཔེ་ཆ་ནང་ན་མ་བཤད་འདུག་ད། ཨ་ལེ་ང་ཚོ་བཟའ་ཚང་བསྒྲིགས་པའི་ཉི་མ་དང་པོའི་ཉིན་ཀ་ནས་བྱས་ང་ལ་བསམ་བློ་བཏང་བྱས་བསྒྲིགས་འགྱོ་ད། ང་དེ་མཉམ་དུ་བསྡད་ན་ང་སྐྱིད་པོ་ཡོང་གི་རེད་བསམ་འདུག་མ་གཏོགས། ང་དེ་མཉམ་དུ་བསྡད་ན་ཕ་གི་སྐྱིད་པོ་ཡོང་གི་རེད་བསམ་ཅི་བསམ་འདོད་ཡོད་མ་རེད། རྡོག་པོ་གཅིག་ཁུར་བསམ་བཏང་ཤོག་མ་རེད། ཕ་གིའི་བསམ་བློ་བཏང་བྱས་བསྒྲིགས་འགྱོ་ཅེས་མ་རེད་ད། ང་ཕ་གི་མཉམ་དུ་མ་བསྡད་པ་ནི་ཕ་གི་འཚོ་བ་འཁྱོལ་གི་མ་རེད། ཕ་གི་སྙིང་རྗེ། ཕ་གི་ངའི་ཨ་མ་བྱེད་མྱོང་། པ་ཕ་བྱེད་མྱོང་། སྐལ་བ་ཆེན་པོ། ཕ་གི་སེམས་ཅན་རེད། ཕ་གི་རེད། དེ་འདྲའི་བསམ་བློ་ཅི་བཏང་ཤོག་མ་རེད་ད། ང་ཕ་གི་མཉམ་དུ་བསྡད་པ་ནི་ཕ་གི་དུད་ཚང་ཡག་པོ་ཡོད་རེད། ཕ་གི་དངུལ་ཡག་པོ་ཡོད་རེད། ཕ་གི་ཕོགས་མཐོ་པོ་ཡོད་རེད། ཕ་གི་སྐྱེ་ས་ཡག་པོ་ཡོད་རེད། ང་སྣང་དག་ཡོད་མ་རེད་བསམ། འོ་དེ་རེད་པ། ད་ཕ་གི་ད་ག་རང་རེད། ཁྱེད་རང་ཚོའི་སུ་ཚོད་འདི་དང་ཡང་ཁྱེད་རའི་དུ་བ་ཞེ་དྲག་ཅིག་ལ་དམིགས་ཡུལ་རྒྱབ་ཤོག་རེད། ཁྱེད་རང་སྐྱིད་པོ་ཡོང་རོགས་བྱས་ན་བསམ་ཤོག་མ་རེད་ད། ཕར་ཕྱོགས་སྐྱིད་ཡག་གི་ཆེད་དུ། གང་ལྟར་རྡོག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 ་སོ་སོ་སྐྱིད་པོ་ཡོང་ཡག་གི་ཐབས་ཤེས་ལ་ཡ་རོགས་པ་བཙལ་བསྡད་ཀྱི་ཡོད་རེད་མ་གཏོགས་གཅིག་གིས་གཞན་དག་ཐབས་ཤེས་རོགས་པ་ཅིག་བཙལ་གྱི་མི་འདུག་ག། ད་ང་ཚོ་འདུག་རྩིས་ཡོང་དུས་ད་ད་གང་ལྟར་ཁྱིམ་ཚང་སེམས་ཅན་ཡིན་ཅེ་ནས་ཅེ་བསམ་བློ་བཏང་ན་ང་ཚོ་ཅིག་རྩིས་ཡོང་དུས་ད་ནམ་རྒྱུན་དུས་རྒྱུན་དུ་བསམ་བློ་ག་འདྲ་ཅིག་དང་ག་འདྲ་ཅིག་བཏང་པ་ཡིན་ན་ལས་ད་ང་རྐྱང་རྐྱང་བསམ་བཏང་ཅིག་ད་དེ་ནོར་དུ་ཡོད་རེད་གསུངས་པ་རེད་ད། ནོར་ས་གང་ག་དེ་ནས་ནོར་དུ་ཡོད་ད། ད་འདི་གཅིག་གིས་དེ་རིང་ཉི་མའི་ཀུན་སློང་བཏང་། དགོང་མཚན་ནག་ཀུན་སློང་བཏང་། སང་ཉིན་བཏང་། གནངས་བཏང་། ཆུང་ཆུང་སྒང་ནས་ཅིག་དེ་རིང་བཏང་བྱས་བསྡད་ཙང་། ད་ཁོ་དཔེ་མཐུ་ཆེན་པོ་ཞེ་པོ་ཅིག་དང་། ཁོ་དཔེ་མཐུག་པོ་ཞེ་པོ་ཅིག་ཆགས། བསམ་བློ་དེ་ཧ་ལས་པའི་ཅིག་མཐུག་པོ་ཞེ་པོ་ཅིག་ཆགས་འདུག་ད། ཨ་ནི་གང་འཚམ་ཅིག་ནས་བསམ་བློ་དེ་དཔེ་མར་རགས་པོ་ཅིག་དང་། ཅིག་དངངས་སྐྲག་ཚ་པོ་ཅིག་དང་དམར་ཤི་ཚ་པོ་ཅིག་ཆགས་བྱས། ཨ་ནི་གང་འཚམ་ཅིག་ནས་ཅིག་ང་ཚོ་དངུལ་དང་པེ་ཤག་དང་དེ་འདྲ་གི་ཐོག་ལ་སྒོར་རྩ་གི་ཐོག་ན་ལས། ཨ་ནི་ང་ཚོ་གྲི་གཏོང་ཡག་དང་རྡོ་དང་དེ་འདྲ་ལག་པ་འཆང་གི་སྡོད་ཡག་སོགས་བྱས་བྱས། ཨ་ནི་ང་ཚོ་འཁྲུག་པོ་ཤོར་སྡོད་ཡག་གནས་ཚུལ་དེ་བ་ཐུག་ས་རེད། ཁོ་ཤུགས་ཆེ་དྲགས་རེ་ཆོད་ནས། ང་ང་ཟེར་ཡག་བསམ་བློ་དེ་དཔེ་ཤུགས་ཆེ་དྲགས་གོ་དྲགས་རེ་ཆོད་བྱས། འདི་འདྲའི་གི་ཐོག་ནས་བསམ་བློ་གཏོང་གི་སྡོད་ཡག་ཅིག་ཆགས་བསྡད་ཀྱི་འདུག་ག། ད་ང་ཚོ་བསམ་བློ་ཡག་པོ་གཏོང་ད་ནོར་ས་གང་གི་དེ་ནས་དངོས་གནས་བྱས་ན་ང་ཚོ་བོད་པའི་གཏམ་དཔེ་ལ་ཡོད་རེད་པ་ད། རང་སྡོད་ས་ལ་མི་སྡོད་ཀྱི་རེད། རང་འགྲོ་ས་ལ་མི་འགྲོ་གི་རེད། མི་འགྲོ་ས་ལ་རང་འགྲོ་གི་རེད་ཟེར་ནས། ང་ཚོ་བོད་པའི་གཏམ་དཔེ་ལ་དངོས་གནས་བྱས་ན་ཆོས་དང་མཐུན་པའི་སྐད་ཆ་སྔ་མོ་རྒན་གོག་ཚོ་ཡོད་དུས་ཁ་ཐུག་ནས་སྐད་ཆ་ད་ག་ཡོད་རེད་ད། རེད་དེ་ད་ཁ་ནས་ང་ཚོ་སྐད་ཆ་ད་ག་བཤད་བསྡད་ཀྱི་ཡོད་རེད་དེ། བསམ་བློ་གཏོང་སྟངས་དེ་ག་དུས་ཡིན་ན་ལས་ད་ང་མ་གཏོགས་རྩ་བ་ཉིད་ནས་བསམ་གཏོང་རོགས་ཁུར་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། ཐ་ན་གཞན་པ་ཕར་བཞག་ནས་ང་ཚོས་ཅིག་ཆོས་ཀྱི་སྐོར་གྱི་ལས་ཀ་ཅིག་བྱེད་པ་ཆ་མཚོན་ན་ལས། དཔེར་ན་ཞབས་བརྟན་བྱེད་པ་ཆ་མཚོན་ན། བསང་བཏོན་པ་ཆ་མཚོན་ན། ཆོས་སྡིངས་བརྒྱབ་པ་ཆ་མཚོན་ན། དགོན་པ་ཁག་ལ་མཆོད་མཇལ་ཕྱིན་པ་ཆ་མཚོན་ན། ཡང་ང་རེད་བ། ང་ཡག་པོ་ཡོང་ཡག་ང་མ་ནད་ཡག་ང་ཚེ་རིང་པོ་ཡོང་ཡག་ཅིག་གི་སེམས་ཅན་ཐམས་ཅད་ཀྱི་དོན་དག་དང་བསྟན་པ་རྒྱས་པ་དང་འགྲོ་བ་བདེ་བ་དང་ གཅིག་བླ་མའི་སྐུ་ཚེ་བརྟན་ཡག་དང་དེ་འདྲའི་གི་སྐད་ཆ་དེ་ཚིག་གཅིག་ཁོ་ན་མེད་པ། ད་ལེན་ས་གང་ག་འོ་དེ་ནས་ལེན་གྱི་ཡོད་རེད། ད་ང་ཚོ་ནོར་ས་གང་ག་དེ་ནས་ནོར་གྱི་ཡོད་རེད་ད། ད་ང་ཚོ་སྔོན་མ་ནང་བཞིན་གྱི་དཔེ་ང་ཟེར་བཤད་ན་དཔེ་དེ་གི་ཚེ་གཅིག་གི་གཅིག་བསམ་བློ་ཤུགས་ཆེན་པོ་དེ་གི་ཚེ་བཏང་གི་མ་བསྡད་པ་བྱས། ཏོག་ཙམ་མར་ཙམ་བཅག་ད་མར་ཙམ་མར་ཙམ་གཅོག་ཏོག་ཙམ་ཤུགས་ཆུང་གཏོང་ཤོག་ཟེར་ནས། འོ་ད་དེ་ཟེར་ཨ་ནི་ཕར་ཕྱོགས་ལ་བསམ་བློ་ཞིག་གཏོང་དང་ཟེར་ནས། རང་སྡོད་ས་ལ་མི་སྡོད་དགོས་རེད་ཟེར་ནས་སྐད་ཆ་དེ་ང་ཚོས་བཤད་ཚར་རེད་པ། རང་ལ་དགོས་པ་དེ་མི་ལ་དགོས་རེད་པ། ང་ཚོ་གང་ག་ཞིང་པ་གཅིག་པ་གཅིག་རྐྱང་རེད་པ། ཨ་ནི་ང་ཞིང་ཁར་ཆུ་དགོས་རེད། ཕར་ཕྱོགས་ཞིང་ཁ་ལ་ཆུ་དགོས་རེད། ང་རྨོན་པོ་རྒྱག་དགོས་རེད། ཕར་ཕྱོགས་ལ་རྨོན་པོ་རྒྱག་ང་ལ་གཏོང་ལེན་ལངས་འདུག་ཕར་ཕྱོགས་ལ་གཏོང་ལེན་ལངས་གི། ང་མ་གཏོགས་དགོས་མ་རེད་ཟེར་སུ་ལ་བསམ་བཏང་གི་བསྡད་ན། དེ་ལུང་པའི་ནང་ལ་ཡོང་ཡ་ཡོད་རེད་པས། ཁ་སང་ང་ཚོ་རྒྱ་བྱུང་སོང་ང་། ལུང་པ་འདིའི་ནང་ལ་ཡང་ཁྱོད་རང་གཅིག་པོ་མ་གཏོགས་མེད་པ་ཡིན་ན་ད་ཁོ་གཅིག་རེད་དེ། ལུང་པ་འདི་ནང་ལ་མི་མང་པོ་ཡོད་རེད་པ། དེ་རྫོང་གཅིག་རེད་པ། ད་མང་ཐག་ཆོད་ཁུལ་རེད་པ། ད་དེ་མི་མང་པོ་མཉམ་དུ་རུག་རུག་བྱས་བྱས་འཚོ་བ་སྐྱེལ་དགོས་རེད་མ་གཏོགས་གཅིག་ང་ཚོ་སྔོན་མ་ནས་མི་ཐོག་མི་ཐོག་མི་ཐོག་བརྒྱུད་བྱས་འཚོ་བ་སྐྱེལ་ཡ། མིའི་སྤྱི་ཚོགས་ཟེར་དེ་འདུག་སེ་རེད། ཁོ་རུས་པའི་སུ་ལ་ཡིན་ན་ཁོ་ར་ཁོ་ར་ཁ་ཚང་ཁ་ཚང་འཚོ་བ་སྐྱེལ་བྱེད་བསྡད་ཀྱི་འདུག་ག་ཁོ་ར་ཁོ་ར་ལོགས་ཀ་ལོགས་ཀ་ཁ་ཚང་ཁ་ཚང་རེ་བྱས་རེ་བྱས་བྱས་བྱས་འཚོ་བ་སྐྱེལ་གྱི་འདུག་ཡ། ཁོ་རའི་གཤིས་ཀ་རེ་ཅིག་གོམས་གཤིས་རེ་དེ་འདྲ་ཞིག་འདུག་ག་ད་ང་ཚོ་མི་ཡིན་ན་ཁོ་རུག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 ་བྱས་བསྡད་བྱས་ཚོགས་པ་ཚོགས་པ་བསྒྲིགས་བྱས་དང་བསྒྲིགས་བྱས་ཨ་ནི་འཚོ་བ་སྐྱེལ་རྒྱུ་རེད་མ་གཏོགས་གཅིག་གིས་ཁ་ཚང་ཏོག་ཙམ་བྱས་ནས་འཚོ་བ་སྐྱེལ་མེད། དེ་བྱས་འདུག་ད་གང་ག་བསམ་བཏང་དགོས་རེད་པ། གང་ག་བསམ་བློ་མ་བཏང་པ་ཡོང་ཡ་ཁོ་ར་མི་འདུག་ག་ད་ང་ཚོས་ནམ་རྒྱུན་དུས་རྒྱུན་དུ་བསམ་བློ་དེ་རྒྱུན་བཏང་གི་ཡོད་མ་རེད། ད་འདིས་ང་ཚོ་ག་རེ་ཆགས་རེད་ཟེར་ལབ་དུས་ད་བྱས་ཚད་ལོ་གང་ག་སྣོད་དྲི་མ་ཅན་ཟེར་དུ་འོ་ད་དེ་ཆགས་རེད། ཐ་ན་གཞན་པ་ཕར་བཞག་ནས་མ་ཎི་ཞིག་སྐྱོར་བ་ཆ་བཞག་ནས་དམིགས་བརྩེ་མ་ཞིག་སྐྱོར་བ་ཆ་བཞག་ནས་ལས་ཨ་ནི་ང་བདེ་མ་ཐང་མ་ཡོང་ཡ། ང་ཡག་པོ་ཡོང་ཡ། ང་ལམ་འགྲོ་རྒྱུག་ཡ། ཡང་འདི་སྐྱོར་ཡག་གི་ཆོས་དེ་ཚོ་དཔེ་མི་སྲིད་ཀྱི་སྤུས་དག་པོ་ཞིག་དང་ཡག་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་བསམ་བློ་དེ་བཙོག་པ་ཞེ་པོ་ཅིག་འཁྱེར་ཤིང་དང་ཨ་ནི་ཆོས་དེ་ཅིག་དེ་ཙམ་གྱི་ནུས་པ་མ་ཐོན་མཁན་གྱི་བཟོ་ཅིག་ཆགས་ཤིང་། ཨ་ནི་ང་ཚོ་གང་ཚ་གང་ཚ་ནས་བལྟས་འདུག་ཨ་ནི་ཆོས་ལས་ཅིག་ནུས་པ་ཞེ་པོ་མེད་དུ་ཉོག་བཟོ་ཅིག་ཆགས། ཅང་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 ། ད་ཆོས་བྱས་ནས་མ་བྱས་ནས་དེ་འདྲ་དེ་འདྲ་ཅིག་རེད་ཤག་སོང་། འོ་དེ་སོ་སོས་འདང་གི་ཡོད་མ་རེད། སོ་སོས་ཡང་ནུས་པ་ཐོན་ངོ་ཤེས་པ་ཅིག་དང་ཆ་རྐྱེན་ཚང་ངོ་ཤེས་པ་ཅིག་རྩ་བ་ཉིད་ནས་བྱེད་མ་ཐུབ་པ་རེད་པ། ཨ་ལ་པ་ལ་ཆེ་ཨ་ལ་པ་ལ་ཆེ། འོ་དེ་འདྲ་ཅིག་མ་གཏོགས་གཞན་དག་ག་གེ་ཅིག་མེད་པ་ཆགས། ཨ་ནི་ཨ་ལ་པ་ལ་ཆེ་བྱས་ཙང་ཨ་ལ་པ་ལ་ཆེ་མ་གཏོགས་ཡོང་གི་ཡོད་མ་རེད། ཨ་ནི་ཨ་ལ་པ་ལ་ཆེ་མ་གཏོགས་ཡོང་དུས་དུ་ཨ་ནི་ང་ཚོ་ཁ་འདོན་གྱི་དུས་ཡ། ད་ག་རིན་པོ་ཆེ་བྱས་ཡོང་དུས་ག་གེ་མི་འདུག་ཟེར་ཡག་སོང་དུས། ཨ་ནི་ང་ཚོ་སྐབས་རེ་སྐབས་རེ་ཆོས་ལ་ཁ་བཏང་འགྲོ་བཏང་འགྲོ་བྱེད་ཀྱི་འདུག་ག་དཀོན་མཆོག་གིས་དྲང་པོ་བྱས་མ་བྱོས་ཟེར་ཡག་སོང་དུས་སྐད་ཆ་ཁ་ཤས་དེ་དངོས་གནས་དཔེ་ད་ཁ་སྐྱག་པས་བཀག་ཡག་གི་སྐད་ཆ་རང་ད་སྡུག་ཅག་ཞེ་པོ་དེ་བཤད་ཀྱི་རེད། ང་ཚོ་དཀོན་མཆོག་དངོས་གནས་དྲང་པོ་གནང་གི་མི་འདུག་ཟེར་ཡག་སོང་དུས་ཁྱད་མཚར་ཞེ་པོ་དེ་དོན་དགོས་རེད་པ། ད་བྱས་ཙང་ང་ཚོས་བྱས་ཤོད་བསམ་བསམ་ཞེ་པོ་དྲན་གྱི་འདུག་ག་ཞལ་འདོན་ད་ག་རིན་པོ་ཆེ་བྱས་ཤོད། མཆོད་མཇལ་ད་ག་རིན་པོ་ཆེ་ཕྱིན་ཤོད། མ་ཎི་དམིགས་བརྩེ་མ་ད་ག་རིན་པོ་ཆེ་བསགས་ཤོད་བསམ་བསམ་བྱས་ཤོད་བྱས་ཤོད་བསམ་བསམ་ང་ཚོ་ཞེ་པོ་དྲན་གྱི་ཡོད་རེད། རེད་དེ་གྲུབ་འབྲས་འདི་ཐོབ་བྱུང་བསམ་བསམ་ཅེས་བསྟན་ཡ་མེད་པ་ཅིག་ཆགས་བསྡད་ཡ་དེ་ད་དོ་དེ་ཅིག་ཐུག་ཏུ་ཡོད་ཀྱི་རེད་པ། ཅིག་ཚང་གི་ཡོད་ཀྱི་མ་རེད། ཅིག་འདང་གི་ཡོད་ཀྱི་མ་རེད། དཔེར་ན་ང་ཚོ་ཞིང་ཁ་བཏབ་སྟངས་ལ་ཅིག་ལ་ཆ་མཚོན་པ་ན་ལས་ཞིང་ཁ་བཏབ་ཤོད་ཟེར་གོ་བཅུ་གོ་ཞིག་མེད་པ་བྱས། ད་དངོས་གནས་ཀྱི་སྟོན་ཁ་ཚུར་བསྡུ་ཡོད་མེད་ཁ་ཐུག་ཏུ་སླེབས་དུས་དང་ཨ་རུབ་ཅུ་རུབ་བསྡུ་ཐུབ་པ་ཞིག་དགོས་ཀྱི་ཡོད་རེད་པ། མང་ཙི་ཞིག་དང་སྤུས་དག་ཙི་བསྡུ་ཐུབ་ཡ་ཅིག་ཨ་ནི་སྟོན་ཁ་ཚུར་བསྡུ་ཡོད་མེད་ཁ་ཐུག་དེ་ཡག་པོ་ཅིག་སྤུས་དག་པོ་ཅིག་བསྡུ་ཐུབ་ཀྱི་མི་འདུག་ན་ད་ཨ་ནི་དབྱར་ཁ་ཡག་པོ་མ་འཁྲུངས་པ་རེད་པས། ཡང་ན་གཅིག་གིས་མར་བཏབ་བསྡད་པའི་ཁ་ཐུག་ལ་ཡ་ཡག་པོ་ཅིག་བཏབ་མ་ཐུབ་པ་རེད་པས། ཡང་ན་མི་གཞན་དག་གིས་ཆུ་བཏང་བསྡད་པའི་ཁ་ཐུག་ལ་ཁྱེད་རང་གིས་ཆུ་བཏང་མ་ཐུབ་པ་རེད་པས། ད་ག་ཚོད་རེད་དོ། ཨ་འདི་རྒྱུ་རྐྱེན་ཅིག་ཅིག་ཚང་དུ་ཡོད་ཀྱི་མ་རེད་པ། ཨ་ནི་ངས་གཡོག་ཅིག་ད་ག་རུམ་ཞིག་རྒྱུག་པ་ཡིན། ཞིང་ཁ་ལས་ཀ་ཧུར་ཐག་པ་དང་སྤུས་དག་པོ་ད་ག་རུམ་བྱས་ཤོད་དེ། ང་བསྡུ་ཡ་མི་འདུག་ཟེར་ལབ་ཀྱི་དོན་དེ་ཡིན་གྱི་མ་རེད་ད། སྤུས་དག་པོ་ཅིག་བྱས་ཤོད་ན་སྤུས་དག་པོ་ཞིག་བསྡུ་ཡ་ཡོད་ཀྱི་རེད་པ། ད་སྤུས་དག་པོ་ཅིག་མ་བྱས་ཙང་ཨ་ནི་དེ་བསྡུ་ཡ་ཡོད་ཀྱི་མ་རེད་པ། དཔེར་ན་ང་ཚོ་སློབ་གྲྭ་དེ་གཅིག་པུ་ཞིག་རེད། ད་སློབ་གྲྭའི་ནང་ལ་དངོས་གནས་དཔེ་སློབ་སྦྱོང་སྤུས་དག་པོ་ཞེ་པོ་ཅིག་བྱས་ཤོད་ན་ད་ད་རེས་ཡིག་ཚད་ལོངས་དུ་མི་འདུག་ཟེར་ད། ཡིག་ཚད་སྐྱོ་པོ་ད་ག་རུམ་བཏང་ཤག་ཟེར་ཅེས་ཡོད་མ་རེད། དེ་དངོས་གནས་བྱས་ན་བཏང་ཐུབ་ཀྱི་རེད་པ། ད་ནམ་རྒྱུན་ད་རེས་དེ་སྐྱོ་པོ་ཞེ་པོ་ད་ཧ་ལས་པའི་ཡིག་ཚད་སྐྱོ་པོ་ད་ག་རུམ་བཏང་དགོས། ཆ་ཚང་བསྡོམས་ནས་20་30ཅིག་མ་གཏོགས་ལོང་གི་མི་འདུག་ཟེར་ཡིག་ཚད་བཏང་ཤོད་ན་ད་ནམ་རྒྱུན་བྱེད་ཀྱི་མེད་པའི་རྟགས་གསལ་པོ་ཞེ་དྲག་ཆགས་ཚར། ང་ཚོ་སྟོན་ཁ་ཚུར་བསྡུ་ཡིན་པའི་ཁ་ཐུག་ལ་ཡག་པོ་ཅིག་རྩ་བ་ཉིད་ནས་བསྡུ་ཡ་མེད་ན་ད་གཅིག་གི་ཕང་སྟབས་བསྟུན་ནས་རྨོན་པོ་རྒྱག་དུས་ནས་ཅིག་ཡག་པོ་བྱས་ཤིག་མེད་པ་ཅིག་ཨ་ལ་པ་ལ་བྱས་པ་དེ་གསལ་པོ་ཞེ་དྲག་ཆགས་ཚར་ད། ཨ་ལ་པ་ལ་ཐེབས་ཆག་པས་ཁྱོད་ཚོ་ཁྱོད་ཚོ་བྱས་ཤེས་པ་དེ་གསལ་པོ་ཞེ་དྲག་རེད་པ། འོ་དེ་ནས་ཕྱིན་ནས་ང་ཚོ་ཆོས་ཞིག་བཏང་སྟེ་འོ་དེ་ཟེར་ད། ཅིག་དངོས་གནས་དཔེ་ཅིག་ཁ་ལག་པ་སྤྱོད་པ་བསམ་བློ་དང་བཅས་པ་གང་ག་ཚེ་ཚང་དུ་འགྱུར་གྱི་ཆོས་ཅིག་སྤུས་དག་པོ་ཅིག་ང་ཚོས་བྱེད་མ་ཐུབ་ཙང་། ཨ་ནི་ད་ལྟ་བར་དུ་ང་ཚོ་ཆོས་བྱེད་པའི་སྐད་ཆ་རེད། ད་ལྟ་བར་དུ་ཆོས་ཀྱི་ཐོག་ནས་མི་ཚེ་སྐྱེལ་བའི་སྐད་ཆ་རེད་དེ། ཆོས་ཀྱི་ཐོག་ནས་གྲུབ་འབྲས་འདི་ཐོབ་བྱུང་བསམ་བསམ་ཅིག་སེམས་ཀྱི་ནང་ནས་ཆོས་ཀྱི་གྲོགས་ཅིག་དང་། ཆོས་ཀྱི་ཚོར་བ་ཅིག་རྒྱུན་སླེབས་ཡ་མེད་པ་ཆགས་ཡོང་གི་འདུག་ག་ཅིག་སླེབས་ཏེ་ཡོད་ན་ཟླ་བ་མི་རིགས་ཤིག་ནས་མ་བསྡད་པ་ལ་ཆོས་ཀྱི་ཅིག་ཕ་གིའི་དབྱིངས་དེ་ཆེ་རུ་ཆེ་རུ་འགྲོ་ཡ་ཅིག་བྱ་གི་རེད་པ། ད་འདི་ང་ཚོ་མི་འདུག་གོ་ཅིག་མང་མང་དབྱིངས་བརླག་སྡོད་ཡག་སོ་ཞིག་མ་གཏོགས་ཅིག་གིས་དཀའ་ལས་ཁག་པོ་ཆགས་སྡོད་ཡག་ཅིག་འོ་འདུག་སེ་རེད་ད། དེ་སོང་ད་ང་ཚོ་དོ་བ་དེ་ཅིག་ཐུག་སྡོད་ཡག་ཅིག་ཚང་གི་མེད་པའི་རྟགས་ད། ག་རེ་ཞེ་ན་དཔེར་ན་ང་ཚོ་ན་ཚ་ཅིག་ལ་ཆ་མཚོན་པ་ཡིན་ན་ད་སྨན་ཁང་གཏོང་ན་ད་ག་རུམ་ཞིག་བསྟེན་ཞུ་ཡག་རེད། སྨན་གཏོང་ན་ད་ག་རུམ་ཞིག་ཟས་རེད། ད་དྲག་ཡག་རྒྱུ་ནི་མེད་དུས་ད་དོ་བ་དེ་ཅིག་བྱས་དུ་ཡོད་རེད། ཡང་མིན་ན་ཨེམ་ཆིས་རྩ་བ་མ་ཐིག་པ་རེད་པས། ཡང་མིན་ན་སྨན་ནོར་བ་རེད་པས། ད་ག་རེ་བྱས་དོ་དེ་གཅིག་བྱས་རེད་རྒྱུ་ནི་མ་གཏོགས་གཅིག་གིས་ད་དུང་སྡུག་རུས་རྒྱག་གི་དེ་ནི་ད་ག་ཚོད་ཅིག་ནས་སོ་རྒྱག་ཉན་གི་ཡོད་རེད། ད་ང་ཚོས་ད་ལྟ་བར་དུ་ཆོས་བྱས་པ་རེད་དེ། ཆོས་ཀྱི་ཐོག་ནས་འདི་བྱུང་བསམ་བསམ་ཞིག་ང་ཚོའི་མི་ཚེ་ནང་ལ་ཡ་ག་གེ་བསྟན་ཡག་རག་མ་སོང་ང་། ངས་ཆོས་བྱས་ནས་འདི་བྱུང་ང་། ད་ཆོས་བྱས་ནས་ཨེ་འདྲས་འདུག་ག་བསམ། སོ་སོ་ཉམས་མྱོང་གི་ཐོག་ནས་དངོས་གནས་ཆོས་ཟེར་ཡག་དེ་ཡོད་ཐག་ཆོད་རེད་ཤག་ཆོས་བྱས་ནས་ཨེ་འདྲས་འདུག་ཨེ་འདྲས་འདུག་ཨེ་འདྲས་འདུག་བསམ་བསམ་ཅིག་འགྲེལ་བཤད་རྒྱག་ཡག་ཞིག་དང་བསྟན་ཡག་ཞིག་ག་གེ་བྱུང་སོང་ངས་ཟེར་ན། ད་ད་ནི་བར་དུ་ག་གེ་བསྟན་ཡག་བྱུང་མ་སོང་ང་། ད་དངོས་གནས་ཀྱི་གཅིག་དྲི་མཁན་ཡིན་ན་ཡོད་ཀྱི་རེད་ཟེར་ཡག་ཞིག་མ་གཏོགས་ཅིག་ག་གེ་མེད་པ་བཟོ་ཆགས་སོང་ངོ་། བྱེད་སྟངས་འདི་གཅིག་འདང་གི་ཡོད་མ་རེད་ད། ད་འདི་ད་ལྟ་ང་ཚོ་འདིར་བཤད་དུས་ཡང་གི། ཁ་སྦུབ་པ་ཟེར་དེ་གཅིག་བྱས། ཞབས་རྡོལ་བ་ཟེར་གཅིག་བྱས། དྲི་མ་ཅན་ཟེར། ད་ང་ཚོ་དེ་ནང་ནས་སྡུག་ཤོས་ནང་གི་སྡུག་ཤོས་དེ་དྲི་མ་ཅན་རེད། ཀུན་སློང་སྡུག་ཅག་ཤོས་ཤིག་དེ་བྱས། ཞབས་བརྟན་བྱས་ནའི་འདྲ། མཆོད་མཇལ་བྱས་ནའི་འདྲ། ཨ་ལས་དང་པོ་ཀུན་སློང་དེ་དང་དང་པོ་བསམ་བློ་དེ། བཙོག་པ་ཞེ་པོ་ཅིག་མདོག་ངན་ཞེ་པོ་བཏང་གི་དེ་ནི། དེའི་ཐོག་ནས་འགྲོ་སོང་རྒྱབ་ཤོས་དེ་ཚོ་ཅིག་རྒྱ་མཚོ་ནང་ལ་རྡོ་གཡུག་ཤ་ལས་སོགས་ཕན་ཐོགས་མེད་མགྱོགས་སོ་ཅིག་ཆགས་བྱེད། མ་ཎི་མིག་བཙུམ་མ་སྐྱོར་ཅིག་སྡུག་རུས་རྒྱབ་ཤེས་ནས་ལས་ཆོ་མེད་མགྱོགས་སོ་ཆགས་བྱེད། གྲུབ་འབྲས་རྒྱུན་ནས་བསྟན་ཡ་མེད་དེ་ཅིག་བྱུང་བ་ད་དོ་བ་ནས་གཅིག་ཐུག་ཏུ་ཡོད་རེད། དོ་བ་ནས་གཅིག་འདང་གི་མེད་པའི་རྟགས་བསྟན་གྱི་ཡོད་རེད་ད། ད་ད་དུང་ང་ཚོ་འདུག་འདང་གི་མི་འདུག་བཤད་བྱས་འདུག་སེ་རང་ཅག་འདུག་བསྡད་ཤེས་མེད་ན་ཨ་ནི་ཁྱད་མཚར་རེ་ཆགས་འགྲོ་གི་ཡོད་རེད། ད་ང་ཚོ་གཟབ་གཟབ་བྱས་རིག་པ་སྒྲིམ་བྱས་འགྲོ་དགོས་ཡ་རེ་ཆགས་ཀྱི་ཡོད་རེད་པ། ཅིག་ཚང་གི་མི་འདུག་ན་ཚང་ལས་ག་རེ་བྱེད་དགོས་ཀྱི་འདུག་ང་ཚོས་ད་ལྟ་བར་དུ་ཆོས་བྱས་ནས་གྲུབ་འབྲས་དམིགས་བསལ་འདི་ཐོབ་ཅིག་བསམ་བསམ་གྱིས་བསྟན་ཡ་མེད་ན། ད་ང་ཚོའི་བྱེད་སྟངས་ཀྱི་ཐོག་ལ་ཡ། འགྱུར་བ་ཅིག་གཏང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད།